ཧྥ་རན་སི་རྒྱལ་ས་པེ་རིས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆགས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་བར་དུ། བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་འདུག་ལས་འགུལ་དེ་སྤེལ་མཁན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནས་ཡིན་པ། དེང་སང་ཧྥ་རན་སི་ནང་བཅའ་བཞུགས་བོད་མི་གཞོན་སྐྱེས་ངག་དབང་ཚེ་འཕེལ་ལགས་རེད་འདུག་ཁོང་གིས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་འཛུགས་ཀྱི་སྔ་རོལ་དུ། ཧྥ་རན་སི་རྒྱལ་ས་པེ་རིས་ལ་རྒྱ་ནག་གཞུང་ཚབ་མདུན་དུ་ཆུ་ཚོད་1་ལྷག་ཙམ་གྱི་རིང་ལ་སྒོམ་བརྒྱབ་སྟེ་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་འདུག་པ་དང་། སྐབས་དེར་ཉེན་རྟོག་སྐོར་སྲུང་བས་མུ་མཐུད་དེར་བསྡད་བཅུག་མེད་ན་ཡང་། ཕྱི་དྲོ་ཆུ་ཚོད་6་པའི་ཐོག་ཧྥ་རན་སིར་གསར་བརྗེ་ཐོག་མ་བྱུང་ས་བེ་སི་ཏི་ས་གནས་ནས་པེ་རིས་ནས་ཇི་ནི་ཝ་བར་དུ་རྐང་འཁོར་བཞོན་ཏེ་ཞི་བའི་ངོ་རྒོལ་ལས་འགུལ་དེ་འགོ་འཛུགས་གནང་འདུག་སྐབས་དེར་ཧྥ་རན་སིའི་བོད་རིགས་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་གཙོས་པའི་བོད་མི་མི་ཉུང་བ་ཞིག་ཕེབས་གནང་འདུག་འདི་གའི་དང་བླངས་གསར་འགོད་པ་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ངག་དབང་ཚེ་འཕེལ་ལགས་སུ་རྐང་འཁོར་སྐོར་སྐྱོད་ལས་འགུལ་སྐོར་ལ་བཅར་འདྲི་བྱས་པར་གཟིགས་རོགས་གནང་། ད་རིང་2020་ཕྱི་ཟླ་8་པའི་ཚེས་11་རེད་བ་ལ། ད་རང་ཞོགས་ཀས་རྒྱ་མིའི་གཞུང་ཚབ་མདུན་ནས་འགོ་བཙུགས་བྱས་ནས་དེ་ཞི་བའི་ལས་འགུལ་ཞིག་སྤེལ་རེད་ཤག་འདི་ལས་འགུལ་དེ་གང་འདྲ་ཞིག་སྤེལ་རེད། ད་རང་ཞོགས་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ལས་འགུལ་ག་རེ་ག་རེ་སྤེལ་ཡིན་པ། གནས་སྟངས་ག་འདྲ་བྱུང་སོང་། དེ་ཐོག་ལ་ཅིག་གསུང་རོགས་གནང་། ད་སྤྱིར་བཏང་གི་ངའི་ལས་འགུལ་འདི་ད་པེ་རིས་ནས་ཕར་ཇེ་ནེ་ཝ་བར་དུ་རྐང་འཁོར་བཏང་ནས་འགྲོ་ཡས་ཀྱི་ལས་འགུལ་འདི་རེད། ཡིན་ནའི་ད་རིང་ཞོགས་ཀས་བྱས་ཆུ་ཚོད་8་པའི་ཐོག་ལ་ཡ་རྒྱ་ནག་གི་པེ་རིས་ལ་ཡོད་རྒྱ་ནག་གི་ཨེམ་བྷ་སི་གི་ཕྱི་ལོགས་ལ་ཡ་ཆུ་ཚོད་1་དང་ཕྱེད་ཀ་རིང་ལ་ཡ་ཨ་ནི་སྒོམ་བརྒྱབ་ནས་ད་ངོ་རྒོལ་ཅིག་བྱས་ནས་ད་འདུག་སེ་ངེད་ཀྱི་ལས་འགུལ་ཅིག་སྤེལ་ཡིན། འདི་ལ་ལས་འགུལ་འདི་ངས་འདུག་བསམ་བློ་གཏོང་དུས་ཙམ་པ་ཨོ་ཡག་པོ་བྱུང་འདུག་བྱུང་ཤག་བསམ་གྱི་འདུག་ག་རེ་བྱས་ནས་ལབ་པ་རེད་ཞེ་ན། ཕ་གི་ལ་ཡ་ཁོ་རང་ཚོ་གི་ལས་བྱེད་ཚང་མས་ཀྱི་ཡ་ད་བོད་དར་ཆ་བྱས་བོད་ཀྱི་ངོ་རྒོལ་བྱེད་མཁན་ཅིག་མཐོང་བྱས། ཨ་ནི་མཉམ་དུ་རྒྱ་ནག་རྒྱ་མི་ཁོ་རང་ཚོ་གི་མི་མང་པོ་ཅིག་ཕ་གི་ཨེམ་བྷ་སི་དེ་ལ་ཡ་བི་ཟ་ལེན་ག་སླེབས་དུས་ཙམ་པ་ཨ་ནི་མང་པོ་ཅིག་ད་བོད་ལ་ག་རེ་ཡིན་ན་ཁ་ཤས་ཡིན་ཞེས་ལས་འགུལ་ཞེ་པོ་ཞེ་པོ་ཅིག་ཚོགས་པའི་བརྒྱུད་ནས་ཡ་བྱེད་ཐུབ་ཀྱི་ཡོད་ནའི་རེད་མེད་ནའི་རེད། མི་སྒེར་སོ་སོ་རེ་རེ་བྱས་ནས་ཡ་ཅིག་རྒྱ་ནག་གི་ཨེམ་བྷ་སི་གི་མདུན་ལ་ཡ་ཆུ་ཚོད་1་2་ཅིག་མ་ཞིག་ལངས་ཡ་མེད་ནའི་འདི་ལངས་བྱས། ཨ་ནི་ལོ་ཆུང་བ་དེ་ཚོ་ཡིན་ནའི་ད་དེང་སང་ཚང་མ་ལ་ལག་ཐོག་ཁ་པར་ཡོད་རེད། ཡུ་ཊུབ་ཡོད་རེད། ཨ་ནི་ག་བ་ཡིན་ནའི་གལ་སྲིད་ཕེ་སི་བུག་དེ་ཚོ་ནང་ལ་ཡ་ཅིག་རྒྱ་མི་གི་མ་རབས་བཤད་རྒྱུ་ཅིག་རྒྱ་མི་གི་སྡུག་ཅག་བྱེད་རྒྱུ་ཅིག་ཡིན་ན་དེ་ལ་ལམ་སང་མཉམ་དུ་ཡ་ཤེར་བྱས་དེ་འདྲ་བྱས། ཨ་ནི་བ་ལ་ཡ་འདི་ལ་ཡ་འདི་འདི་འདྲ་འདི་འདྲ་རེད། ཨ་ནི་ཞེ་པོ་ཞེ་པོ་ཆེན་མོ་དེ་ནས་Free Tibet གཅིག་པུ་ཅིག་བྲིས་པ་རེད་བྱས་ནས་འདི་གི་བོད་པའི་གནད་དོན་འདི་ཡ་ཚང་མ་ལ་འཕེལ་གྱི་ཡོད་ཅེས་རྒྱ་མི་འདི་གི་ངས་འདི་འདྲ་པེ་རིས་ནས་ཇེ་ནི་ཝ་བར་དུ་རྐང་འཁོར་བཞོན་ནས་ཁྱེད་རང་མི་ཁེར་རྐྱང་ཞིག་ཐུགས་སུ་ཕེབས་ཡ་རེད་འདུག་ཨ་ནི་ལམ་ཐག་རིང་པོ་རེད། ཀི་ལོ་མི་ཊར་ག་ཚོད་ཙམ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ཨ་ནི་ལམ་ཁ་ལ་ག་འདྲ་ག་འདྲ་ཅིག་འགྲོ་ཡ་ཡིན་ན། ད་དཔེར་ན་ཆ་བཞག་ན། སྤྱིར་བཏང་གི་པེ་རིས་ནས་ཡ་ཇེ་ནེ་ཝ་བར་དུ་འགྲོ་བ་རེད་ཞེ་ན། ཀི་ལོ་མི་ཊར་500་ཙམ་515་ཅིག་རེད། ཡིན་ནའི། རྐང་འཁོར་བཞོན་དུས་ཙམ་པ་ང་ཚོ་གི་ཁ་ཐུག་ལམ་ཁ་ཆེན་པོ་དེ་ལ་འགྲོ་མ་ཐུབ་དུས་ཙམ་པ་ལམ་ཁ་བསྐོར་ནས་འགྲོ་བ་བྱེད་དུས་ཙམ་པ་ཀི་ལོ་མི་ཊར་600་འགྲོ་ཞིག་ཚད་འགྲོ། དེ་ན་ཨ་ནི་ཁྱེད་རང་གི་དེ་རིང་ལས་འགུལ་དེ་བྱ་བ་ལམ་འགྲོ་ཡོང་ཡ་དང་ཨ་ནི་ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཨ་ནི་ང་ཚོ་བོད་པ་ཚང་མས་ཁྱེད་རང་ལ་རྒྱབ་སྐྱོར་ཡོད། ཐུགས་རྗེ་གནང་། སྤྱིར་ངག་དབང་ཚེ་འཕེལ་ལགས་ཀྱི་ལས་འགུལ་གྱི་དགོས་འདུན་གཙོ་བོ་དེ། རྒྱ་ནག་གཞུང་ནས་བོད་དང་ཡུ་གུར། ཧོང་ཀོང་སོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པ་དེར་སྐྱོན་བརྗོད་དང་སྦྲགས། རྒྱལ་ཚོགས་ནས་དེར་གཟིགས་རྟོག་དགོས་པ་དང་། ད་ག་ནང་བཞིན་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ། བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་འདུག།